ད་གུ་གལ་མཐོང་ད་གུ་གལ་འདི་ནང་ལོགས་ལ་ག་རེ་བྲིས་ལབ་ན། ཛུམ་མི་ཊིང་ལབ་ནས་བྲིས་རེད་བ། ཛུམ་མི་ཊིང་ལབ་ནས་བྲིས་ཨེན་ཊར་ཞུ། འདི་དང་པོ་ཅིག་འདུག་ཨ། འདི་ཛུམ་མི་ཊིང་ཟེར་ཏེ་འདི་དང་པོ་འདི་ནང་འཛུལ་ར། འདི་ད་དཔེར་ན་ངས་དང་པོ་འཛུལ་ཚར་འདུག་དེ་ལས་དང་པོ་མ་འཛུལ་རྒྱུ་སླེབས་ཀྱི་ར། ངས་འདི་སིང་ཨའུཊ་བྱེད་ཤོག་ར། ད་འདི་འདྲ་སླེབས་ཀྱི་རེད་བ། དེ་ནས་སིང་ཨིན་བྱས་ནས་ནང་ལོགས་ཡར་འཛུལ་རེད་བ། དེ་ནང་ལ། རེད་རེད། སོ་སོ་དེ་ཡར་འཛུལ། དེ་ང་འདྲ་བོ་བྱས་ན་ཡར་འཛུལ་ཡ་དེ་ངས་འདི་ཇི་མེལ་ནས་འཛུལ་གྱི་ཡོད་ར། ཨ་རེད། ད་སོ་སོ་ནམ་རྒྱུན་ག་འདྲས་འཛུལ་གྱི་ཡོད་ན་དེ་འདྲས་བྱས་ནས་ཡར་འཛུལ་རེད་བ། དེ་འདྲས་བྱས་ནས་ཡར་འཛུལ་རེད་བ། ད་འདི་འདྲས་ཡར་འཛུལ་དུས་ད་འདི་འདྲས་ཤར་གྱི་རེད་ད། རེད་བ། ཤར་སྟངས་དེ་འདི་འདྲས་ཤར་རེད། འདི་ནང་ལོགས་ནས་ད་ལྟ་འདི་ནང་ལ་པར་སོ་ནལ་ག་ཅིག་འདི་ནང་ལོགས་ནས་སེ་ཊིང་ཟེར་བསྡད་ཅིག་འདུག་འོ་འདི་ནས་སེ་ཊིང་གི་རྗེས་ལ། འདི་ནང་ལ་མང་པོ་ཞིག་འདུག་འདི་ནང་ལོགས་ནས་ཨིན་མི་ཊིང་བེ་སིག་ཟེར་བསྡད་ཅིག་འདུག་ཨ་ལེ་ཨོ། ཨིན་མི་ཊིང་བེ་སིག་ཟེར་བསྡད་ནས་འདི་ནང་ལ་ད་ལྟ་འདི་ཅེཊ་འདུག་བ། ཅེཊ་ནང་ལོགས་ལ་འདི་ཨོ་ཊོ་སེ་ཝིང་ཅེཊ་ལབ་འདུག་བ། འདི་ནམ་རྒྱུན་ཨོཕ་སླེབས་ཀྱི་འདུག་བ། དེ་ནས་སོ་སོ་འདི་ཅེཊ་འདི་སེབ་བྱེད་དགོས་ཀྱི་ན་འདི་ཨོན་བྱེད། འདི་གི་འཐུས་ཚར་རེད། དེ་ནས་ཨོ་ཊོ་ཅེཊ་འདི་ཨོན་བྱས་ཚར་ན་དེ་ནས་དཔེར་ན་ང་ཚོ་ཛུམ་མི་ཊིང་འདྲ་བོ་ཅིག་སི་ཊར་ཊི་བྱེད་ར། དེ་ནས་ང་ཚོ་ཅེཊ་འདྲ་བོ་ཅིག་བྲིས་ར། དེ་ནས་ཅེཊ་ག་རེ་བྲིས་ན། ཅེཊ་འདྲ་བོ་ཅིག་བྲིས། ཅེཊ་བྲིས་ཚར་རྗེས་ལ་ང་ཚོ་ནས་ཨེན་བྱེད་པ་བྱས་ན། འདི་མཉམ་དུ་ལ་དེ་འདྲ་བྱས་ནས་སོ་སོ་གི་ཅེཊ་བཙལ་བཞག་རྒྱུ་དེ་དེ་འདྲ་བྱས་ནས་ད་ནང་ངས་བྲིས་བཞག་རྒྱུ་དེ་ཚོ་རེད་བ། འདི་ཚོ་ཁ་ཕྱེ་སླེབས་ཀྱི་འདུག་